ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་སྔོན་མ་ཨི་ཟི་རལ་གྱི་དྲག་རྒོལ་བྱས་ནས། ད་སྐབས་དེ་དུས་བསད་ཡོད་མེད་ཧ་མ་གོ་ཡག་གི། ད་ཁ་རྩང་ཨ་ནི་དངོས་སུ་ད་ཁོ་ཅི་ཟེར་གི་རེད། ཁོ་གྲོངས་ཡོད་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་སུ་རེད་ཟེར་དུས་ཙམ་པ། ད་ལྟ་ཧུ་ཐི་སི་གི་དམག་དཔོན་ཧ་ལས་པ་གི་གལ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ལྟ་ཧུ་ཐི་སི་གསར་ཁང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་བསྐྱངས་ཡོད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་རང་ཚོ་གི་དམག་དཔོན་ད་མང་པོ་ཡོད་པ་ནང་ལོགས་ནས་གལ་ཆེ་ཤོས་འདྲ་ཅིག་ཨ་ནི་གྲོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད། ད་ལྟ་ཀྱི་ཧུ་ཐི་སི་དྲག་ཤོས་དམག་དཔུང་ཆ་མཚོན་པ་ཡིན་ན། དམག་དཔོན་མང་པོ་ནང་ལོགས་ནས་ད་གནད་འགག་ཆེ་ཤོས་ཀྱི་དམག་དཔོན་ཅིག་ཡིན་པ་ཟེར་གི་རེད། Top Commander ལོ་ཡ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པའི་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཧུ་ཐི་སི་གི་གསལ་བསྒྲགས་བསྐྱངས་ལུགས་ནང་ལོགས་ལྟ་བ་ཡིན་ན། ཁོ་ཐད་ཀར་ཨི་ཟི་རལ་གྱི་ད་དེ་སྔོན་དྲག་རྒོལ་བྱས་ནས་འདི་དང་འབྲེལ་བའི་ཐོག་ནས་ཁོ་ད་ཅིག་གྲོངས་ཡོད་ཚུལ་དེ་འདྲ་ཅིག་བཤད་གི་མི་འདུག་སྟེ། ཡིན་པ་ཡིན་ནའི་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན། ད་དེ་སྔོན་ཅི་ཟེར་གི་རེད། ཨི་ཟི་རལ་གྱིས་མཐུད་མཐུད་མཐུད་ནས་ཧུ་ཐི་སི་གི་ཐོག་ལ་དྲག་རྒོལ་མང་པོ་བྱས་རེད། དཔེར་ན་ཆ་བཞག་ན་ཕྱི་ཟླ་6པ་ནང་ལོགས་དྲག་རྒོལ་ཆེན་པོ་བྱས། དེའི་གི་རྗེས་ལ་ཕྱི་ཟླ་8པ་ནང་ལོགས་ནས་དྲག་རྒོལ་བྱས་ནས། བརྒྱད་པ་དེར་དྲག་རྒོལ་བྱས་པའི་སྐབས་སུ་ལ་སྐབས་དེ་དུས་ཧུ་ཐི་སི་གི་རྦད་དེ་སྲིད་བློན་དེ་ཚོ་དང་དམག་དཔོན་མང་པོ་ཅིག་བསད་བཞག་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་སྐབས་དེ་དུས་མང་པོ་ཅིག་བཤད་སྲོལ་བྱས་པ་ཡིན་ན། ཁོ་ད་ལྟ་གི་གྲོངས་སོང་ཟེར་རྒྱུ་དེ་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན། ཁོ་སྐབས་དེ་དུས་ཡོད་ས་ལ་ཏག་ཏག་ཅིག་བརྒྱབ་ནས། ཨ་ནི་ཁོ་ཕལ་ཆེར་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེའི་གནས་ཚུལ་དེ་ཕྱི་ལོགས་རྩ་བ་ཉིད་ནས་རྗེས་ཕྱོགས་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་ལྟ་བ་ཡིན་ན། སྐབས་དེ་དུས་ཨ་ནི་ཀྱི་ཨི་ཟི་རལ་གྱིས་དྲག་རྒོལ་བྱེད་རྒྱུ་འདི་གི་ཐོག་ནས་བསད་ཡོད་པ་ཡིན་པ་ཡིན་ནའི། ཁོ་གསང་བ་དེ་ཨ་ནི་ཕྱིར་གྱར་མ་བཅུག་པ་ཧུ་ཐི་སི་གིས་ཉར་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ནའི་དེ་ལ་ཁ་གཏད་རྒྱུ་དེ་ད་གཙོ་བོ་ཁོ་བསད་རྒྱུ་དེ་འདྲ་ཡིན་ན། སྐབས་དེ་དུས་རྨས་ནས་ག་ལེ་ག་ལེ་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་སྐབས་དེ་དུས་ཨི་ཟི་རལ་གྱིས་དྲག་རྒོལ་བྱས་པའི་སྐབས་སུ་ལ་ད་ཧུ་ཐི་སི་གིས་ངས་གོང་དུ་ཞུས་པ་ནང་བཞིན་གྱི་སྲིད་བློན་གཙོས་པའི་གི་དམག་དཔོན་མང་པོ་ཅིག་བསད་ཡོད་པ་དེ་འདྲ་ཅིག་ཡིན་དུས། ད་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན། སྐབས་དེ་དུས་ཁོ་རང་ཚོ་གི་མི་དེ་ཡོད་སར་ཏག་ཏག་བརྒྱབ་ཡོད་པ་དང་། གསང་བའི་ལས་ཁུངས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་ཁོ་བསད་ད་བསད་ཡོད་པ་དེ་ཕལ་ཆེར་ཐེ་ཚོམ་མེད་ཟེར་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་གི་གནས་ཚུལ་དེ་རྗེས་ལ་ཐོན་ཡོང་ཟེར། ད་གང་ལྟར་ཨི་ཟི་རལ་གྱིས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་ནས། ད་སྐད་ཆ་བཤད་འཇོག་དེ་དང་ད་རེས་ཀྱི་གནད་དོན་གཉིས་དངོས་སུ་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་16ཉིན་མོ་དེ་ལ་ད་ཧུ་ཐི་སི་གིས་དངོས་སུ་ཁོ་གྲོངས་ཡོད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཧུ་ཐི་སི་གིས་ཅི་ལབ་ཀྱི་འདུག་ཟེར་ན། ད་ད་ལྟ་ཡིན་ན་ཧུ་ཐི་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་རྩ་བ་ཉིད་ནས་ཅི་ཟེར་གི་རེད། མཇུག་སྒྲིལ་མེད་པ། ད་དངོས་གནས་བྱས་ན་ཁོ་རང་ཚོ་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་གྷ་ཛ་ནང་ལོགས་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱས་པའི་དེ་ལ་གདུང་སེམས་མཉམ་སྐྱེད་ཡིན་པ་དང་དེ་འདྲ་བཤད་བསྡད་ཀྱི་མི་འདུག་ད་གྷ་ཛ་དང་ད་ལྟ་གི་ཨི་ཟི་རལ་གཉིས་ཡིན་ན་ད་དམག་འཁྲུག་མཇུག་སྒྲིལ་བའི་གི་དེ་འདྲ་གི་ད་དེ་སྔོན་ཌོ་ནལ་ཊམ་དང་དེ་ཚོ་གིས་ཞི་འགྲིག་བྱས་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ཡིན་པ་ཡིན་ནའི་དེ་བྱས་པ་ཡིན་ན་ད་རུང་མུ་མཐུད་ནས་ཁོ་གཉིས་བར་ལ་དྲག་རྒོལ་བྱེད་རོགས་དང་། ལྷག་པར་དུ་ཧུ་ཐི་སི་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་ཨི་ཟི་རལ་ཁོ་རང་ཚོ་གཉིས་བར་ལ་དམག་འཁྲུག་མཇུག་སྒྲིལ་མེད་ཚུལ་བཤད་ཡ་དེ་གི་དང་ཨི་ཟི་རལ་གྱིས་ཧ་ལས་པ་གི་ཅི་ཟེར་དགོས་ཀྱི་ཉེས་པ་ཚབས་ཆེན་ཅིག་བསགས་ཡོད་ཚུལ། དེ་ཡིན་ཙམ་པ་ད་དེ་ལ་ཁོ་རང་ཚོ་གི་དགྲ་ལན་མ་ལེན་པ་ཅིག་ལ་ཨ་ནི་ད་ག་ཚོད་གཏོང་རྒྱུ་མེད་པའི་གི་དེ་འདྲ་གི་བཤད་ཡོང་དུས། ད་དེ་ཚོ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་གི་ཁ་ཐུག་ཨི་ཟི་རལ་གྱི་ད་ལྟ་གི་དམག་དཔོན་ཆེན་པོ་བསད་ཡོད་པའི་བཤད་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་སྐད་ཆ་ནང་ལོགས་སྐད་ཆ་གོ་གི་ཟེར་གི་རེད་བ། གང་ལྟར་དེ་ལ་ཐོག་ནས་ལྟ་བ་ཡིན་ན། ཨ་ནི་ཅིག་ཨི་ཟི་རལ་གྱི་དེ་སྔོན་དྲག་རྒོལ་སྐོར་ལ་མི་དེ་བསད་ཡོད་པ་ཡིན་ན་ཀྱང་ཁོ་རང་ཚོ་གི་གསང་བ་བྱས་ནས་ད་ལྟ་བར་དུ་བཤད་མེད་པའི་གི་རྒྱུ་མཚན་མང་པོར་བརྟེན་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ད་མང་པོ་ཅིག་གིས་ཚོད་དཔག་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་དང་། དེ་ལ་ཡང་ཚན་རིག་རྗེས་མཐུན་གྱི་གནས་ལུགས་མང་པོ་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་སྐབས་དེ་དུས་བསད་པའི་སྐབས་སུ་ལ་ཡིན་ན་ཨ་ནི་ཅིག་ཁོ་རང་དང་ཨ་ནི་ཁོ་རང་གི་བུ་གཅིག་འདུག་བུ་དེ་ལོ་13ཡིན་པ་བཤད་གི་འདུག་དེ་གཉིས་ཀ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ཨི་ཟི་རལ་གྱིས་དེ་དང་འབྲེལ་བའི་གི་ཁ་རྩང་ཡིན་ན་ཨ་ནི་ཁོ་རང་དངོས་སུ་བསད་ཡོད་པའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ནས། ད་དེ་ཨི་ཟི་རལ་གྱིས་བཤད་ན་ཁོ་རང་ཚོ་གི་དྲག་རྒོལ་དེ་གི་སྐབས་སུ་ལ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ད་འོ་ན་མི་དེ་སུ་རེད་ཟེར་དུས་ཙམ་པ། ད་ཁོ་རང་གི་མིང་ལ་མོ་ཧ་མེད་ཨལ་གྷ་མ་རི་ཟེར་གི་འདུག་ལོ་བརྩིས་པ་ཡིན་ན་ཕལ་ཆེར་35ཙམ་40ཙམ་ཡིན་ས་རེད་བསམ་བསམ་གི་དེ་འདྲ་གི་མི་ཅིག་འདུག་ཨ་ནི་ད་ཁོང་ར་ཡིན་ན་ཅི་ཟེར་གི་རེད། ཁོ་རྙིང་པ་དེ་འདྲ་ཡིན་ན་ཁོ་རང་2016ལོ་ལ་ད་ད་ལྟ་ཡེ་མེན་ནང་ལོགས་ལ་ཡོད་པའི་གི་ཧོ་ཐི་སི་གི་དྲག་ཤོས་དམག་དཔུང་གི་ ད་དམག་མི་ཚང་མ་གི་ཅི་ཟེར་གི་ལས་གཞི་གི་ད་གཙོ་འཛིན་ཟེར་གི་རེད་བ། Chief of Staff ལོ་ཡ། ད་དེ་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེའི་གི་རྗེས་ལ་ཨ་ནི་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་དེའི་གི་རྗེས་ལ་ཁོ་རང་རྦད་དེ་ཁོ་རང་ད་ང་ཚོ་བོད་སྐད་ནང་ལབ་པ་ཡིན་ན་སྤྱི་ཁྱབ་ཞལ་ངོ་འདྲ་ཅིག་ལབ་གི་མི་དེ། ད་དབྱིན་ཇི་ནང་ལབ་པ་ཡིན་ན་Major General ལོ་ཡ། དམག་དཔོན་ཆེན་པོ་དེ་འདྲ་ཅིག་ལ་གོ་གནས་སྤར་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་འདྲ་ཡིན་ན་ད་ལྟ་གི་ཆི་ཟེར་གི་རེད་ཅིག་ཧོ་ཐི་སི་དྲག་ཤོས་དམག་དཔུང་གི་དམག་མི་དེ་ཚོ་གི་ཞབས་ཞུ་ག་འདྲ་འདྲ་ཅིག་སྤེལ་བ་ཡིན་ན། ད་དེ་ཚོ་གཙོ་བོ་སྟངས་འཛིན་བྱེད་མཁན་གྱི་ཁོ་རང་ཚོ་གི་དམིགས་བསལ་གྱི་ལས་ཁུངས་ཅིག་མི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག Jihad Office ལབ་ཡ་ཅིག་འདུག་ད་དེའི་གི་དམིགས་བསལ་གྱི་ཁོ་རང་ཚོགས་མི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གྷ་ཛ་ནང་ལོགས་ད་ལྟ་ཆི་ཟེར་གི་རེད་གོ། དེ་སྔོན་ད་ཨི་ཟི་རལ་དང་ཧ་མ་སི་གཉིས་དམག་རྒྱབ་པའི་སྐབས་སུ་དེ་ལ་རྒྱབ་སྐྱོར་བྱས་ནས། ཨ་ནི་ཅིག་དམག་མི་དེ་ཚོ་ཁོ་གི་གོ་སྒྲིག་བྱས་ནས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་མཁན་ནང་ལོགས་ནས་གཙོ་བོ་གཅིག་དེ་ཁོ་ཡིན་པ་ཟེར་གི་རེད་པ། ད་གྷ་ཛ་ནང་ལོགས་ཀྱི་པ་ལི་སི་ཐན་རྒྱབ་སྐྱོར་དང་ལྷག་པར་དུ་ཧ་མ་སི་ལ་རྒྱབ་སྐྱོར་བྱས་ནས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་མཁན་གྱི་སྣེ་ཁྲིད་མཁན་འདྲ་ཅིག་མ་སོང་ན་མི་དེ་ཡིན་པ་ཟེར་གི་རེད་པ། དེད་དཔོན་དེ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དྲུག་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དྲུག་པ་འདི་འདྲ་ཡིན་ན། ཨ་ནི་ཁོ་རང་ཆི་ཟེར་གི་རེད་གོ་ཅིག་ད་རྒྱལ་ཡོངས་ཀྱི་དམག་མི་གི་གཙོ་འཛིན་ཟེར་གི་རེད་པ། Commander in Chief ལབ་ཡ་དེ། ད་National Force Chief ལབ་ན་ཕལ་ཆེར་དེ་གི་འགྲིག་གི་ཡོད་ས་རེད། ད་ཧོ་ཐི་སི་གི་སྤྱི་ཡོངས་ཀྱི་དམག་མི་གི་དཔོན་པོ་ད་གཙོ་བོ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གོ་གནས་དེ་2021ལོ་ལ་ཁོ་ད་ཅིག་གོ་གནས་དེ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་བདུན་པ་དེ་འདྲ་ཡིན་ན་ཁོ་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་མི་ནག་ཉེས་ཅན་ཟེར་ན་མི་འདུག་ཉེན་ཁ་ཚ་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ཟེར་ཡོད་ཀྱི་རེད། UNSC ལབ་ཡ་འདི་གི་ཨ་ནི་ཁོ་རང་རྒྱལ་སྤྱི་གི་ཆད་པ་བཅད་ཤག་ཆད་པ་བཅད་ནས་ད་གཙོ་བོ་དེ་འདྲ་ཡིན་ན་ཡེ་མེན་ནང་ལོགས་ལ་ཨ་ནི་ཅིག་ཞི་བདེ་དང་བརྟན་ལྷིང་མེད་པ་མང་པོ་ཅིག་ད་ལྟ་གི་ཧོ་ཐི་སི་དྲག་ཤོས་མང་པོ་འདི་ཚོ་གིས་བཟོ་བ་དང་། ལྷག་པར་དུ་མི་འདི་གིས་འགོ་ཁྲིད་པའི་ཐོག་ནས་དེ་འདྲ་བཟོ་བའི་རྒྱུ་མཚན་བརྟེན་ནས་ཁོ་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་བདེ་སྲུང་ལྷན་ཁང་གི་ངོས་ནས་རྒྱལ་སྤྱི་གི་ཆད་པ་དེ་འདྲ་བཅད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་བརྒྱད་པ་དེ་ག་རེ་རེད་ཟེར་དུས་ཙང་ཨ་མི་རི་ཀ་གི་ད་ལྟ་ནོར་སྲིད་ལྷན་ཁང་ལབ་ཡ་ཅིག་ཡོད་རེད་པ། US Treasury ལབ་ཡ་འདིའི་གི་ངོས་ནས་ཨ་ནི་ཁོ་རང་ཡིན་ན་འཛམ་བུ་གླིང་གི་ཞི་བདེ་དང་ལྷག་པར་དུ་ཨ་མི་རི་ཀ་གི་མི་སེར་མང་པོ་དང་ད་དེ་འདྲ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་ཟེར་ན་མི་འདུག་ཉེན་ཁ་གྲངས་མེད་བཟོ་རྒྱུ་དེ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་ཁོ་ལ་ཡང་རྒྱལ་སྤྱི་གི་ཁྲིམས་ཆད་བཅད་ཡོད་པའི་གི་དེ་འདྲ་གི་མི་གཅིག་རེད་དེ་ཤག་མདོར་བསྡུས་པ་ཡིན་ན་ད་རེས་ཀྱི་མི་འདི་འདྲ་ཡིན་ན་ཧོ་ཐི་སི་གི་ད་ལྟ་ཡོད་པའི་གི་ད་འགོ་ཁྲིད་ནང་ལོགས་ནས་རྩེ་ཕུད་ནང་ལོགས་རྩེ་ཕུད་གཅིག་འདྲ་ཅིག་ཡིན་པ་ཟེར་གི་རེད་པ། ད་མདོར་བསྡུས་པ་ཡིན་ན་ཅིག་ཡོད་ཡོད་མེད་མེད་འདྲ་ཅིག་ད་དེའི་གི་ཐོག་ལ་འགོ་གཙོ་གཅིག་ཡོད་རེད་པ། ཁོ་མགོ་རིལ་འདྲ་ཅིག་མི་འདུག་དེའི་རྗེས་ལ་ད་དམག་ཕར་བཀོད་འདོམས་བྱེད་མཁན་དང་དེ་འདྲ་གི་དམག་དཔོན་གི་ཐོག་ནས་བཤད་ན་ད་ཡོད་ན་མེད་ན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙང་པ་ད་དེ་ད་རེས་གསལ་རྒྱུ་གི་ཐོག་ནས་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཅིག་རྒྱལ་ཁ་ཆེན་པོ་ཅིག་ཡིན་པ་བཤད་གི་འདུག་དེ་ཧུ་ཐི་སི་ལ་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་དེ་ཡིན་དུས་ཙང་པ་ད་ཆི་ཟེར་གི་རེད་གོ། ཧུ་ཐི་སི་གིས་བཤད་ན་འདི་ཧ་ལས་པ་གི་ནག་ཉེས་ཚབས་ཆེན་ཅིག་ཡིན་དུས། སྡིག་པ་ཆེན་པོ་ཅིག་ཡིན་དུས་ཁོ་རང་ཚོ་གི་མུ་མཐུད་ནས་ཨ་ནི་ཅིག་ཁོ་གི་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་ཅིག་ཉེན་བརྡ་བཏང་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་དང་མཉམ་དུ་ལས་ཨི་ཟི་རལ་གིས་གལ་སྲིད་ད་རུང་ཧུ་ཐི་སི་ཚོད་མ་བཟུང་བ་ཡིན་ན་འདི་ལྟ་བུ་གི་རེ་རེ་གཅིག་གཉིས་བསད་ནས་ཨ་ནི་ད་ལྟ་གི་བསད་འཇོག་མི་དེ་འདྲ་ཡིན་ན་དེ་སྔོན་བསད་པའི་ཁོ་རང་ཚོ་གི་སྲིད་བློན་དང་དེ་ཚོ་མཉམ་དུ་ད་ཅིག་རྣམ་ཤེས་འདྲ་མ་སོང་ན་ཕར་མཉམ་དུ་ལས་འགྲོ་བཞག་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་བཞིན་གི་ཨ་ནི་ཅིག་ཚང་མ་འདི་འདྲ་ལྟ་བུ་གི་ཐོག་ནས་རེ་རེ་གཅིག་གཉིས་ཚང་མ་མེད་པ་བཟོ་གི་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་རེས་བྱེད་བསྡད་པའི་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་ཅིག་རེད་དེ་འདུག་དེ་ཡིན་ཙང་པ་གྷ་ཛ་ནང་ལོགས་དམག་འཁྲུག་དེ་མཇུག་སྒྲིལ་བའི་དབང་དུ་གཏོང་བ་ཡིན་ན་ད་གནས་ཚུལ་མང་པོ་ཅིག་ཡང་ཅིག་གྷ་ཛ་ནང་གཅིག་རེས་གཉིས་རེས་བཤད་བསྡད་མི་འདུག་ཡིན་པ་ཡིན་ན་སྤྱི་ཡོངས་ནས་ད་གྷ་ཛ་ནང་ལོགས་ལ་ཞི་འགྲིག་ཡོང་རྒྱུ་དང་དམག་འཁྲུག་མཇུག་སྒྲིལ་རྒྱུ་གི་དེ་འདྲ་གི་གྲོས་མཐུན་དེ་མཚན་རྟགས་བརྒྱབ་ཚར་བ་དེ་འདྲ་ཅིག་མ་རེད། ཡིན་པ་ཡིན་ན་ད་གྷ་ཛ་ནང་ལོགས་དམག་འཁྲུག་དེ་མཇུག་སྒྲིལ་བ་ཡིན་ན་ཀྱང་ཨ་ནི་ཅིག་ཧུ་ཐི་སི་དང་ཨི་ཟི་རལ་གཉིས་མཇུག་མི་སྒྲིལ་བ་དེ་ཉེན་ཁ་ཆེན་པོ་ཅིག་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དང་འབྲེལ་ཐོག་ནས་རྗེས་ཕྱོགས་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་ཡིན་ད་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།